དེ་རིང་རྩ་བའི་བླ་མའི་འཁྲུངས་སྐར་ཞག་བཟང་འདི་ལ། ལ་དྭགས་མི་མང་ཡོངས་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས། བླ་མའི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་ཞུ། གངས་ཅན་གྱི་ལྗོངས་ལ་ཡ། སངས་རྒྱས་ཀྱི་བསྟན་པ། དངོས་གནས་དྲང་གནས་ཀྱི་ཕ་གི་ད་ཚན་རིག་གི་ཐོག་ནས་ཡིན་ནའི་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཅིག་གི་སྒོམ་ཉམས་ལེན་གྱི་ཐོག་ནས་ཡིན་ནའི་ཁོ་ཁ་ཡོད་ལག་ཡོད་ཅིག་གི་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ད། དེ་འདྲའི་གི་ད་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཅིག་དངོས་གནས་དྲང་གནས་ཀྱི་ཕ་གི་དཔེ་བསྲེག་བཅད་བརྡར་གསུམ་བྱས་ནས་ཕ་གི་སྐྲག་སྡུག་འཕེལ་ཅིག་གི་ད་གང་ལྟར་ཆོས་ཚུལ་ཅིག་ཆགས་བསྡད་ཡོད་རེད། དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡིན་ནའི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཐོག་ལ་ཡང་ཞིབ་འཇུག་རུ་བྱས་ཡོང་དུས་ཙང་ནས་ཅིག་ལྷག་པར་ཅིག་སའི་ཁོ་ལོ་ཇི་དེ་འདྲས་ཀྱི་ཐོག་ནས་དོ་སྣང་ཡོད་མཁན་ཚོས་བོད་གང་ལྟར་སངས་རྒྱས་ཀྱི་ཆོས་འདི་ཁོ་ར་དམིགས་བསལ་གྱི་ཕ་གི་ད་ཁྱད་ཆོས་ཡོད་བསྡད་པ་ཡག་པོ་ཞེ་པོ་འདུག་ཟེར་ནས་སྐྱེ་བ་སྔ་ཕྱི་དང་། ཅིག་གི་ཚེ་སྔ་ཕྱི་ཟེར་ནས་ཁས་མ་བླངས་ན་ཡང་ཚེ་ད་ག་རང་གི་དབང་དུ་བྱས་པ་ཡིན་ན་ཡང་གང་ལྟར་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་གི་ཅིག་མིའི་བསམ་བློ་ཅིག་ལྷོད་ལྷོད་ཆགས་ཡག་མིའི་བསམ་བློ་འཁྲུག་བསྡད་པ་དེ་མར་ཅིག་གི་ཞི་ལྷོད་ཡོང་ཡག་ཅིག་དེ་འདྲའི་གི་ཐོག་ལ་ཡ་གང་ལྟར་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཡག་པོ་ཞེ་པོ་འདུག་ཟེར་ནས་བཤད་ཀྱི་འདུག་ག་བྱས་ཙང་ག་ད་སངས་རྒྱས་ཀྱི་ཆོས་ཁས་བླངས་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་བྱས་ནས་ཐག་རིང་པོ་ཞེ་པོ་ཅིག་རེད། དེ་ཚོའི་རྣམ་གཞག་ལ་དོ་སྣང་མཁན་མེད་ན་ཡང་གང་ལྟར་འཕྲལ་དུ་ཚེ་འདི་ལ་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཞི་བདེ་དང་གང་ལྟར་ཕ་གི་མཐུན་པོ་ཡོང་ཡག་སྤྱི་ཚོགས་འཆམ་མཐུན་ཅིག་གི་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་ལ་ཡ་ད་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པ་དེ་ཡག་པོ་ཞེ་པོ་རེད་ཤག་ཟེར། ངས་ཡོད་དེ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་ལ། གང་ལྟར་ངོ་ཤེས་པ་མང་པོ་ཡོད་རེད། གང་ལྟར་དེ་འདྲའི་ཚན་རིག་པ་དེ་འདྲ་མང་པོ་ཐུག་དུས་ཙ་ནས་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་སེམས་ཁམས་རིག་པ་དང་འབྲེལ་ནས་ཡོད་དེ་ངས་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་རོ། ཅིག་གི་ཞབས་བརྟན་ཚོགས་བསྡད་ཡ་རོ་གཅིག་པོ་མ་ཡིན་པ། ཁོ་གང་ལྟར་མིའི་བསམ་བློའི་འགྲོ་སྟངས་ཀྱི་བསླབ་བྱ་དེ་ཡིན་དེ་དོ་སྣང་བྱས་ནས་གང་ལྟར་སོ་སོའི་སེམས་ཞི་དུལ་ཡོང་ཡག་ཨ་ནི་སེམས་མ་སྐྱིད་པ་ཡོང་བའི་ཁ་ཐུག་ལ་ཡ་ཁོ་ར་ཅིག་སྨོན་ལམ་བརྒྱབ་བསྡད་པ་རུ་གཅིག་པོ་མ་ཡིན་པ། ཁོ་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་ཅིག་ཆགས་པ་ཤུགས་ཆེན་པོ་ཡོང་བ་ཡིན་ན་ཡང་ཅིག་མི་སྡུག་པ་སྒོམ་ཡག་རེད་པ། དེ་འདྲའི་གི་ཡང་སེམས་མར་ལྷོད་ལྷོད་བཟོ་ཡག་ཡང་ཞེ་སྡང་ཤུགས་ཆེན་པོ་སྐྱེས་པ་ཡིན་ན་བྱམས་བརྩེ་སྒོམ་ནས་ཡང་སེམས་ལྷོད་ལྷོད་ཆགས་ཡག་ཡག་པོ་ཞེ་པོ་རེད་ཤག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཅིག་ཁོ་ར་གཞན་དང་མི་འདྲ་བའི་གོ་ཤེས་གནད་འགག་རུ་ཡོད་བསྡད་པ་ཅིག་གིས་ཕན་ཐོགས་ཆེན་པོ་ཞེ་དྲག་རེད་ཤག་ཅེས་ངའི་ངོས་ནས་ཆོས་འདི་ཉམས་ལེན་བྱེད་ཀྱི་ཡོད་ལ། ད་ག་ནང་བཞིན་མི་ལ་ཡང་བཤད་ཤེས་ཀྱི་ཡོད་རེད། ས་དེ་འདྲ་ཞིག་ཏུ་ཙ་ནས་སངས་རྒྱས་ཀྱི་ཆོས་བོད་ལ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཆོས་འདི་དངོས་གནས་དྲང་གནས་ཀྱི་ཁོ་སྤུས་དག་པོ་ཞེ་པོ་ཅིག་རེད་ཤག་ག་ད་སངས་རྒྱས་ཀྱི་ཆོས་ཀྱི་ང་ཚོ་མང་ཚོགས་སྤྱིར་བཏང་ཆོས་མ་ཤེས་མཁན་ཚོས་ཆོས་བྱས་ཟེར་ལབ་དུས་གཅིག་གི་འདོན་པ་རུ་སྟོན་གཅིག་བྱེད་བསྡད་རོ། རྔ་རྡུང་སྦུག་དཀྲོལ་བྱེད་བསྡད་རོ། དེ་ཕལ་ཆེར་མ་རེད། ད་ཆོས་ངོ་ཐོག་དེ་ཁོ་བསམ་བློའི་ཐོག་ནས་བློ་སྦྱངས་ནས་ཨ་ནི་ཞིག་གི་བློ་མ་དུལ་བ་དེ་ཕར་ཞི་ཞིང་དུལ་བ་ཞིག་བཟོ་ཡ་དང་། ཨ་ནི་ཞི་ཞིང་དུལ་བ་ཞིག་བཟོས་པའི་ཐོག་ལ་ཡ་སོ་སོའི་ཉེ་འཁོར་གྱི་མི་ཚོ་ལ་བྱང་སེམས་སྒོམ་པ་དང་ཨ་ཅང་ཅང་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར་ཡིན་པའི་ཆ་ནས་ཨ་ནི་བརྩེ་སེམས་སྒོམ་ཡ་ཟེར་མཁན་དེ་ ཅིག་གི་ནང་པའི་བོད་ཀྱི་ད་ནང་པའི་ཆོས་ཀྱི་འགྲོ་སྟངས་ཅིག་སྙིང་པོ་རུ་དེ་ང་རང་ཚོའི་སེམས་ཅིག་ཞི་ཞིང་དུལ་བ་ཞིག་བྱས་པའི་ཐོག་ནས་ཨ་ནི་གང་ལྟར་ཉོན་མོངས་ཀྱི་རིགས་དེ་ཡི་དེ་ཤུགས་ཆུང་རུ་གཏོང་ཡག་ད་དེ་རེད་ཤག་ང་རང་ཆ་བཞག་ནས་ལོ་དེ་ཡི་དེ་རིང་ལ་ཡ་ཨ་ནི་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། དེ་འདྲའི་གི་ཅིག་བསམ་བློ་བཏང་། ད་ག་ནང་བཞིན་གྱི་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་བདག་མེད་པའི་ལྟ་བ་སྒོམ་ནས་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ཁོ་དངོས་གནས་དྲང་གནས་ཀྱི་སེམས་མ་དུལ་བ་ཅིག་དང་ཆགས་སྡང་ཡོང་བསྡད་ཡག་གི་བློ་དེ་ཞི་ཞིང་དུལ་བ་ཆགས་ཡག་དེ་ཏན་ཏན་རང་ཁྱད་པར་ཆེན་པོ་འདུག་བྱས་ཙང་ང་རང་ཚོའི་བོད་ལ་ནི་ཆོས་ཉམས་ལེན་བྱེད་ཡག་དེ་སོ་སོའི་ངོས་ནས་རྒྱུ་མཚན་ཡག་པོ་ཞིག་བསམ་བློ་བཏང་ནས་ཨེ་ནི་ཅིག་ཆགས་སྡང་གི་གཉེན་པོ་བསྟེན་སྟངས་ཀྱི་བློ་དེ་ག་ལེ་ཞིག་ཏོག་ཙམ་བསམ་བློ་བཏང་ཐུབ་ན། དངོས་གནས་དྲང་གནས་ཀྱི་སེམས་མ་ཞི་བ་ཞི་བ། མ་དུལ་བ་དུལ་བ་བྱེད་ཡག་གི་ཁོ་ཟབ་ཁྱད་ཐུན་མོང་མ་ཡིན་པ་ཡོད་བསྡད་པ་རེད་ཤག་ཡག་པོ་ཞེ་པོ་རེད་ཤག་ངས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད་འདི་རེད། ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་མིས་དཔེ་ཆ་ཁྲིད། དཔེ་ཆ་བློ་འཛིན་བྱས། སྐྱོར་སྦྱང་བྱས། བྱས་ནས་དཔེ་ཆ་ལ་གོམས་འདྲིས་ཞེ་དྲག་བྱས་པ་རེད། ད་དེ་གི་དེ་ལོ་ཡར་ཡར་སླེབས། ཁོ་གནས་ཚུལ་དཀའ་ངལ་རུ་དེ་འདྲའི་དམིགས་བསལ་ཅིག་འཕྲད་ཡག་དེ་འདྲའི་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་སྔ་མོ་བསླབས་བཞག་པའི་ཨ་ད་དཔེ་ཆ་དེ་དངོས་གནས་དྲང་གནས་ཀྱི་ཆགས་སྡང་གི་གཉེན་པོ་བསྟེན་ཡག་སྐོར་ལ་ཡོད་བསྡད་པ་དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཞེ་པོ་ཆེན་པོ་རེད་ཤག་རིམ་པས་ཀྱི་ངས་གྲྭ་སྐོར་བྱས་བྱས་བྱས་གྲྭ་ས་ལ་ཕྱིན་པའི་ཁ་ཐུག་ལ་ཅིག་རྩོད་པ་རྩོད་ཡག་དང་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་བསྡད་པ་མིན་པ་བྱས། གྲྭ་པ་གྲྭ་རྐྱང་མཉམ་དུ་ལ་ཡར་བསྡད་ནས་རྟགས་གསལ་བཏང་ཡག་ད་དེ་དཔེ་གལ་ཆེན་པོ་རེད། སེ་འབྲས་ཚོ་གྲྭ་སྐོར་བྱེད་པའི་ཁ་ཐུག་ལ་གི་དེ་དགེ་བཤེས་ཚོ་མཉམ་དུ་ལ་ཡ་ཨེ་ནི་རྩོད་པ་རྩོད་བྱེད་དུས་ཙ་ནས་ཕན་ཐོགས་ཞེ་པོ་ཆེན་པོ་འདུག་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་ཁྲི་མཐོ་པོ་ཅིག་སྒང་ལ་བསྡད། ཨེ་ནི་དམངས་དང་མ་འདྲེས་པ་བྱས་ནས་བསྡད་ཡོད་མ་རེད་ད། དེ་ཁྲི་མཐོ་པོ་ཅིག་སྒང་ལ་འདུག་བསྡད་ནས་ཨེ་ནི་ཅིག་གི་བླ་མ་རྩ་ཆེན་པོ་ཞིག་ཡིན་མདོག་མདོག་བྱས་ན་དེ་ནོར་འཁྲུལ་རེད། གང་ལྟར་ང་ཆ་བཞག་ན་ཆུང་ཆུང་སྒང་ནས་ཨེ་ནི་ཚད་མ་རིག་པ་སྦྱངས་ནས་རྟགས་གསལ་གཏོང་ཡག་དེ་ཡི་དེ་ཆུང་ཆུང་སྒང་ནས་སྦྱངས་པ་རེད། ཨེ་ནི་དེ་བྱས་ནས་གྲྭ་སྐོར་བྱས་པའི་ཁ་ཐུག་ལ་ཨེ་ནི་རྟགས་གསལ་བཏང་ནས་ཨ་ད་ངས་ལན་རྒྱག་ཡག་དང་དེ་འདྲ་བྱས། ཨེ་ནི་ཡང་དོན་ཚན་ཁ་ཤས་ཐོག་ལ་ཡང་ངས་ཕར་རྟགས་གསལ་བཏང་ནས་འོ་དེ་འདྲ་བྱས་པ་རེད། ཞེ་པོ་ཅིག་ཕན་ཐོགས་འདུག་ག་བློ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་རེད། ང་དེ་མཚན་ཞབས་དེ་དུས་བདུན་བརྒྱད་ཞུ་བ་རེད། དེའི་ནང་ལ་མཚན་ཞབས་ཁ་ཤས་དཔེ་ཆ་ཡག་པོ་ཞེ་དྲག་རེད། ངས་དེ་རྟགས་གསལ་བཏང་ནས་ཅིག་རྟགས་གསལ་གཟུགས་པོ་བྱུང་ན་དེ་ཁག་པོ་འདུག་མཚན་ཞབས་ཁ་ཤས་ཡང་ཁོ་ག་སོ་རེ་རྟགས་གསལ་གཏོང་ཡག་མང་སུ་གོ་མེད་པ་ཅིག་གིས་ཨ་ད་དེ་ཡང་མཚན་ཞབས་ཟེར། དེ་ཡང་མཚན་ཞབས་ཞོག་རེད། དེ་ཡང་མཚན་ཞབས་དེ་ངས་མགོ་སྐོར་ཏོག་ཏོག་དང་ཨེ་ནི་ཐུབ་ཚོད་ཏོག་ཏོག་བཤད་བཤད། དེ་ཡང་མཚན་ཞབས་ངས་བརླག་ཁག་གི་ཡོད། ད་ཨེ་ནི་བློ་གསལ་གླིང་གི་མཚན་ཞབས་དང་། སྒོ་མང་མཚན་ཞབས་དང་། སེར་བྱེས་ཀྱི་མཚན་ཞབས་དང་དེ་ཚོ་གྲས་དེ་ཨེ་ནི་ཅིག་ངས་ཡར་ལངས་རྟགས་གསལ་ཞིག་བཏང་དགོས་བྱུང་ན་ང་རང་ཡིད་གཟབ་ཞེ་པོ་ཅིག་བྱས་ནས་བསམ་བློ་བཏང་ནས་ཨེ་ནི་རྟགས་གསལ་གཏོང་ཡག་མ་གཏོགས་ཅིག་ཚོད་ལ་མ་ཚོད་བྱས་ནས་རྟགས་གསལ་བཏང་ན། གཞུག་གུ་དེ་སོ་སོ་འཁོར་གསུམ་རག་ཡག་ཅིག་གི་ འདི་མ་གཏོགས་མི་འདུག་ག་བྱས་ད་གང་ལྟར་རྟགས་གསལ་བཏང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་གདན་ས་སོགས་ལ་ཡ་རྟགས་གསལ་ཡོད། རྟགས་གསལ་ཡོད་བསྡད་པ་དེ་གིས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། སེ་འབྲས་གཉིས་པོ་དེ་རྩོད་པ་རྩོད་ཡག་དེ་དང་དོད་ཤུགས་ཆེན་པོ་བྱས་ནས་ཧ་ལས་པའི་ཡག་པོ་རེད། དགའ་ལྡན་ཡང་ཏོག་ཙམ་གྲྭ་ཚོགས་ཆུང་གི་རེད་ལ། ཏོག་ཙམ་ཡང་དེ་ག་སོ་རེད། ང་ཚོ་ནམ་རྒྱུན་ཡང་བོད་ལ་ཡ་དགའ་ལྡན་པ་ལ་ཡ་སྤོ་བོ་རི་ཕྲུག་ཟེར་རེད། ཟེར་ས་ག་དགའ་ལྡན་པ་ཅིག་སྤོ་བོ་རི་ཕྲུག་པ་ཟེར་ནས་ཡང་ཅིག་ད་ག་ཅིག་གི་ད་རྟགས་གསལ་གཞུང་སྦྱངས་པ་རང་མེད་བསྡད་པ་ཅིག་གིས། ད་གང་ལྟར་སེ་འབྲས་གཉིས་པོ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད་ཡི་རེད་ལ། ཁོ་དངོས་གནས་དྲང་གནས་སློབ་གཉེར་པའི་ག་སོགས་རེད་པའི་ཚད་མ་རིག་པའི་ཐོག་ནས་རྟགས་གསལ་བཏང་ནས་འདུག་བྱས་ནས་ད་སྦྱོང་བརྡར་བྱེད་ཡ་དེ་ཡག་པོ་ཞེ་པོ་ཞིག་རེད་ཤག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་བོད་ཀྱི་ནང་ཆོས་ལ་མི་དད་པ་དང་དོ་སྣང་ཡོད་རེད། ད་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད་ད། ཅིག་ཆོས་ཀློག་བསྡད་ཡ་བཟོ་འདྲ་བོ། ཨ་ནི་ཅིག་གི་ཞབས་བརྟན་སྒྲུབ་བསྡད་ཡ་བཟོ་འདྲ་བོ་གཅིག་པོ་མ་ཡིན་པ། ཁོ་གང་ལྟར་ཚད་མ་རིག་པའི་ཐོག་ནས་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རྟགས་གསལ་བཏང་ནས་ཨ་ནི་གང་ལྟར་སྒྲོ་འདོགས་ཆོད་པ་བྱེད་ཡ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཡི་ཆུང་ཆུང་སྒང་ནས་ཚད་མ་རིག་པ་སྦྱངས་བྱས། ཨ་ནི་ཅིག་སྨོན་ལམ་དེ་བ་རྟགས་གསལ་གཏོང་ས་དེ་ཚོ་ངས་ཉན་བསྡད་ཀྱི་ཡོད། ཅིག་གི་ཚད་མ་རིག་པ་སྦྱངས་པ་དེ་ཡིན་དེ་གི་རྟགས་གསལ་བཏང་དུས་གཞན་དང་མི་འདྲ་བ་ཅིག་གི་སྤུས་དག་པོ། གུང་འགྲིག་པོ། ཡག་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ང་རང་ཚོའི་ཨ་མདོ་བོད་ལ་ཡ་ཚད་མ་རིག་པའི་ད་གང་ལྟར་འགྲོ་སྟངས་འདུག་སྦྱང་ཡ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་གལ་ཆེན་པོ། ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས། ཨ་ནི། བྱས་ཙང་ང་རང་ཚོ་བོད་ལ་ཡ་དབུ་ཚད་ཟུང་འབྲེལ་ཟེར་ཞིག་དབུ་མ་དང་ཚད་མ་རིག་པ་ཟུང་འབྲེལ་རུ་བྱས་འགྲོ་དེ་ཡ། དེ་ཚོའི་གྲས་དེ་མིག་ལྟོས་ཡག་པོ་ཞེ་པོ་ཅིག་རེད་ཤག་དེ་ངས་དེ་དབུ་ཚད་ཟུང་འབྲེལ་འབད་རྩོལ་ཤུགས་ཆེན་པོ་བྱས་ཡོད། ཞེ་ད་ག་ད་དེ་ནས་ཚུར་ཧི་མ་ལ་ཡའི་རི་རྒྱུད། དེ་ནས་ཚུར་ང་རང་ཚོ་བོད་གངས་ཅན་གྱི་གང་ལྟར་ཞིག་གི་བསླབ་པ་སློབ་གཉེར་གྱི་འགྲོ་སྟངས་རུ་ཅིག་ག་ལ་གང་འཚམ་ཞིག་ཡོད་པ་རེད། ད་ད་དུང་དོ་སྣང་ཤུགས་ཆེ་ཙམ་བྱས་ནས་དེ་ཧི་མ་ལ་ཡའི་རི་རྒྱུད་དེ་དེ་གང་ལྟར་དབུ་ཚད་ཀྱི་གཞུང་དེ་དེ་ཡག་པོ་ཅིག་སློབ་ཁྲིད་བྱས། ཨ་ནི་རྟགས་གསལ་བཏང་ནས་འདུག་སྒྲོ་འདོགས་ཆོད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟའི་གནས་སྐབས་ལ་ཡང་བོད་གངས་ཅན་གྱི་ལྗོངས་རྒྱ་གུང་ཁྲན་གྱིས་འདུག་སེ་དབང་བསྒྱུར་བྱས། ཨ་ནི་འཛིན་སྐྱོང་རུ་བྱས་བསྡད་དུས་ཙ་ནས་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་གི་ད་ག་སོགས་རེད། ཉག་ཕྲ་བོ་དང་ཉམ་ཐག་པོ་ཏན་ཏན་འདུག་བྱས་ཙང་ད་རེ་བ་རྒྱག་ས་རུ་དེ་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ཆབ་སྲིད་ཀྱི་གནས་ཚུལ་གཅིག་གི་ཐོག་ནས་དམ་དྲག་བྱེད་ཤེས་པ་དེ་ཡོད་མ་རེད། དེ་ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་གི་དེ་གི་དེ་སྔ་བོད་ལ་ཡ་ཅིག་གཞུང་ཆེན་སྦྱངས་པའི་ཁ་ཐུག་ལ་དབུ་ཚད་ཀྱི་གཞུང་གཙོ་བོ་བྱས་ནས་སྦྱང་གི་ཡོད་རེད། དེ་ཚོའི་གྲས་དེ་ད་དེ་ནས་ཚུར་ཡང་ཏོག་ཙམ་བོད་སྐད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཐུབ་ན་ཡག་པོ་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན་ བོད་གངས་ཅན་གྱི་ལྗོངས་ཀྱི་འགྲོ་སྟངས། སློབ་བུ་སློབ་གཉེར་གཙོ་བོར་གྱུར་པའི་ཅིག་འགྲོ་སྟངས་དེ་ཚོའི་གྲས་ལ་ད་རྒྱ་མིས་དམ་དྲག་ཤུགས་ཆེན་པོ་ཞིག་འདུག་བྱས་བསྡད་དུས་དེ་ཁོ་ཉམས་ཆག་འགྲོ་ཡག་གི་ད་རྒྱུ་རྐྱེན་མང་པོ་འདུག་ག། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་དེ་གི་ག་ད་དེ་སྔ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་བསྲེག་བཅད་བརྡར་གསུམ་བྱས་ནས་འཛིན་སྐྱོང་བྱེད་སྟངས་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་བདག་པོ་ཞིག་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག། 59འི་ལོ་གནས་ཚུལ་དཔེ་ཟང་ཟིང་ཅིག་བྱེད་ཡག་གི་འགོ་ཚུགས་ནས་ཡོང་དུས་ཙང་ནས་ཨ་ནི་ང་ད་ལྷ་སར་བསྡད་མ་ཐུབ་པ་ཞིག་བོད་ཡོང་པ་རེད། དེ་ནས་རྒྱ་གར་སླེབས། ཅིག་ག་ད་རྒྱ་གར་གཞུང་གི་ཐོག་ནས་མི་པའི་རོགས་རམ་གནང་ཡག་དེ་ཧ་ལས་པའི་ཡག་པོ་གནང་སོང་འདུག་ཟེར་ནས། ད་ངས་བོད་གངས་ཅན་གྱི་ལྗོངས་ལ་དེ་སྔ་ཅིག་གི་དེ་འདྲའི་ཅིག་གི་སྤུས་དག་པོ་བྱོས་བསྡད་པ་དེ་ད་བོད་ལ་ཡ་ད་འཆད་ཉན་ཉམས་ལེན་བྱེད་ཐུབ་ཡག་མེད་པ་ཡིན་དུས་ཙང་ནས་ད་རྒྱ་གར་ལ་ཡ་ང་ཚོ་ཅིག་ག་སོག་རེད། འཆད་ཉན་སྒོམ་སྒྲུབ། ང་ཚོ་རྒྱ་གར་ལ་དེ་ཡི་དེ་ད་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་ད་དེ་སྔ་བོད་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་འཆད་ཉན་སྒོམ་སྒྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་དཔེ་འཛམ་བུ་གླིང་ལ་ཡ་ངོམ་ཆོག་པ་ཞིག་གི་ད་དེ་འདྲའི་གི་འཆད་ཉན་ཞིག་ཡོད་རེད་དེ། ད་ཁོ་ག་ལེ་ག་ལེ་ཉམས་ཡོང་གི་འདུག་ག། ཕ་གི་བརྟག་དཔྱད་རྒྱ་མིས་འདི་གི་དམ་དྲག་ཞེ་པོ་བྱས་ཡོང་དུས། སོ་ད་ང་ཚོ་འདི་རྒྱ་གར་ལ་ཡོད་བསྡད་པའི་ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ང་ཚོ་ད་བོད་རིགས་ཚོ་ད་འགན་གཙོ་བོ་ཡོད་རེད། ཅིག་ད་བོད་ལ་ཡ་རྒྱ་མིས་དམ་དྲག་བྱས་ཡོང་དུས་ང་ཚོ་དེ་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་ད་རྒྱ་མིས་དམ་དྲག་བྱེད་ཡ་དེ་ཡི་དེ་ང་རང་ཚོས་ཆེད་མངགས་དོ་སྣང་དམིགས་བསལ་བྱས་ནས་སློབ་ཁྲིད་བྱེད་ཡ་རེད། ཨེ་ནི་སོ་སོ་སྒེར་གྱི་ཐོག་ནས་ཡིན་ནའི་ཉིན་རེ་བཞིན་དུ་ཅིག་སྒོམ་རྒྱག་ཡག་གི་མཚོན་པའི་དེ་ཚོའི་གྲས་དེ་དོ་སྣང་ཤུགས་ཆེ་བྱེད་དགོས་པ་རེད་ཤག། གང་ལྟར་བོད་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ད་གཙོ་བོ་ཚད་མ་རིག་པ། སངས་རྒྱས་ཀྱི་ཆོས་སྨོན་ལམ་རྒྱབ་དུས་ཡང་གཅིག་པོ་མ་ཡིན་པ་བྱས། ཅིག་གི་ཆོས་ཀྱི་ཐོག་ནས་འདུག་དཔྱད་པ་བྱས་ནས་ཅིག་གི་སེམས་ཁམས་རིག་པ་དང་ཅིག་གི་ད་ག་ནང་བཞིན་གྱི་པའི་རྡུལ་ཕྲན་གྱི་རིག་པ་དེ་ཚོའི་གྲས་དེ་དཔྱད་པ་བྱས་ནས་བསམ་བློ་གཏོང་ཡ་དེ་ང་ཚོ་བོད་ལ་ཡ་དེ་སྔ་ཧ་ལས་པའི་ཅོག་རེད། ད་བ་ས་བ་ས་ད་དེ་ཉམས་རྒུད་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ག། སོ་ད་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོའི་དམིགས་བསལ་གྱི་ལས་འགན་རེད། དེ་སྔ་བོད་ལ་ཡ་སྤུས་དག་པོ་ཞིག་ཡོད་བསྡད་པ་དེ་ད་ང་ཚོ་རྒྱ་གར་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཧི་མ་ལ་ཡའི་རི་རྒྱུད་དེ་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་བདག་པོ་ཡག་པོ་རྒྱབ་ཐུབ་པ་བྱས་དེ་དཔེ་གལ་ཆེན་པོ་རེད་ད། ངས་སློབ་སྦྱོང་དེ་ཡི་ག་རུ་བྱས་པ་རེད་ད། ཨ་ནི་སྨོན་ལམ་ལ་ཡག་གྲྭ་སྐོར་བཞག། དེ་དུས་ཁོང་ཚོ་དགེ་བཤེས་མང་པོ་ཡོད་རེད། དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་མཚན་ཞབས་པའི་བདུན་ཙམ་ཡོད་རེད། དཔེ་བཀའ་དྲིན་ཆེན་པོ་ཡིན། དེ་གི་དཔེ་ཆ་སློབ་ཁྲིད་བྱས། དེ་གི་དེ་མཉམ་དུ་ལ་ཡ་རྩོད་པ་བྱས་ནས་འདུག་བྱས་ནས་གང་ལྟར་ལྷ་ས་གྲྭ་སྐོར་བཞག་པའི་ཁ་ཐུག་ལ་ཡ་ག་ཚོད་རེད། ཅིག་མི་དགོས་ཆོད་པ་ཅིག་ཏན་ཏན་བྱས་ཡོད། དེ་དུས་ལྷ་ས་ཁོ་ཚོ་དགེ་བཤེས་བགྲེས་པ་དེ་ཚོ་གྲས་མང་པོ་ཅིག་གིས་དཔེ་རྗེས་སུ་ཡི་རང་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི། བོད་ལ་ཡ་དེ་འདྲའི་གི་སངས་རྒྱས་ཀྱི་ཆོས་དཔེ་འཆད་རྩོད་རྩོམ་གསུམ་དང་འབྲེལ་བའི་ཐོག་ནས་དཔེ་ད་འཆད་ཉན་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཁོ་ད་བར་སྐབས་ཉམས་ཆག་ཕྱིན་བསྡད་པ་ཅིག་གིས་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། བྱས་ཙང་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཅིག་དེ་སྔའི་བོད་ཀྱི་ཨེ་ནི་ཅིག་བསྲེག་བཅད་བརྡར་གསུམ་བྱས་ནས་རྩོད་པ་རྩོད་འདིའི་ཐོག་ནས་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་བོད་ཀྱི་སྒྲོ་འདོགས་བཅད་ཡག་ཅིག་དེ་སྔ་བོད་ལ་ཡོད་བསྡད་པ་འདི་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་གཞི་ནས་ཅིག་གི་བསྐྱར་གསོ་བྱེད་ཀྱི་ཡོད་རེད། ཅིག་འདི་གལ་ཆེན་པོ་ཞིག་རེད་འདུག་བ། བྱས་ཙང་ང་ད་བོད་ལ་ སེ་འབྲས་དགའ་གསུམ་ནང་ནས་གཙོ་བོ་སེ་འབྲས་གཉིས་ལ་ཡ་སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཁོ་59ལོ་ནས་ཨེ་ནི་ད་དཀའ་ངལ་འཕྲད་དེ་ཡོད་རེད། ང་ནུབ་གླིང་59ལོ་དེ་ང་ནུབ་གླིང་ག་ནས་བྲོས་བྱས། ད་དེའི་བརྟག་དཔྱད་ཞིབ་ཆ་བར་ད་ལྷ་ཞུ་ཡ་ད་ཅིག་ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་བྱས་རོ། མེད་ན་མ་གཏོགས་ཡོད་ཚད་བྱས་ནས་ང་ནུབ་གླིང་ག་ནས་བྲོས་པ་རེད། བྱས་ནས། དེ་ནས་ཡར་བྱས་ནས་ལྷ་སའི་གཙང་པོ་དེ་བརྒལ་བྱས། བོད་ཀྱི་ལྷ་སའི་ལྷོ་རྒྱུད་ཀྱི་རིའི་སྒང་སླེབས་དུས་ཙ་ནས་ཨེ་ནི་ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པ་ཡིན། སེམས་དགའ་རུ་སྐྱོ་སོང་། ད་ཡིན་ནའི་གང་ལྟར་ལྷ་ས་དེའི་གཞུག་གུ་རྒྱ་མི་གུང་ཁྲན་གྱི་ད་ག་སུ་རེད། སྒྲིག་འཛུགས་དམ་པོ་བྱེད་བྱས་འདུག་ས་བསྡད་པ་རེད་བ། ང་ནུབ་གླིང་ག་ནས་བྲོས་ཡོང་བྱས། ཨེ་ནི། ལྷ་སའི་ལྷོ་རྒྱུད་ཀྱི་རིའི་སྒང་དུ་བ་སླེབས་བྱས། ཨེ་ནི། ལྷ་སར་ཕར་ཕྱི་མིག་ཞིག་ལྟ་དུས་སེམས་ཞེ་པོ་སྐྱོ་སོང་། ད་དེ་སྔ་རྦད་དེ་བཤད་སྒྲུབ་འཆད་ཉན་སྤུས་དག་པོ་ཞེ་པོ་ཡོད་མཁན་དེ་ད་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ང་ཡི་སེམས་ཞེ་པོ་སྐྱོ་སོང་། ཡིན་ནའི་ད་ག་ཟེ་བའི་སེམས་སྐྱོ་བསྡད་པའི་བྱེད་ཡག་གི་ཡོད་མ་རེད། ད་གང་ལྟར་ཡང་ཞིག་མ་ལན་མ་འགྱོད་པའི་ཐབས་ཤེས་བྱེད་དགོས་ཡག་ཅིག་དེ་བྱས་ནས་ཨེ་ནི། རིམ་པས་རྒྱ་གར་གྱི་ས་མཚམས་ལ་ཡ་ཨེ་ནི་སླེབས། ཨེ་ནི་རྒྱ་གར་ལ་ཡ་ཞིག་དེ་སྔའི་ད་ང་ཚོ་བོད་ལ་ཡ་དེ་གདན་ས་གསུམ་གྱི་ཅིག་འཆད་ཉན་ཅིག་བྱས་དེ་དེ་ག་ཚོད་ཐུབ་ཐུབ་ཅིག་རྒྱ་གར་ལ་ཡ་འཛིན་ཡག་ཅིག་ཨེ་ནི་ང་ཚོ་འབད་རྩོལ་བྱས་པ་རེད། བྱས་ནས་ད་རྒྱ་གར་ལ་ཡ་གཞི་རྩ་རུ་ཡག་པོ་ཞིག་ཚུགས་བསྡད་ཡོད་རེད། གང་ལྟར་དུས་ལོག་མ་བྱུང་གོང་ལ་བོད་སེ་འབྲས་ཚོ་ལ་ཡ་སློབ་གཉེར་ཡོད་བསྡད་པ་དེ་ད་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ད་དེ་དཔེ་ཉམས་པ་རེད། ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་ཆོས་སྡེ་ཁག་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་དེ་སྔ་བོད་ལ་ཅིག་སློབ་གཉེར་ཡག་པོ་ཅིག་ཡོད་བསྡད་པ་དེ་ད་ཅིག་བསྐྱར་གསོ་བྱེད་ཐུབ་ཡག་འདུག་ག་མི་འདུག་ག་ག་ཚོད་ཐུབ་ཐུབ་ཀྱིས་འབད་རྩོལ་བྱེད་དགོས་ཅིག་རེད་ཤག་ད་རྒྱ་ནག་བརྟན་པོ་ཞེ་དྲག་མི་འདུག་རྩ་བ་རྒྱ་ནག་ལ་ཡང་ནང་ཆོས་ཤུགས་ཆེན་པོ་དར་གྱི་ཡོད་པའི་བཟོ་ཞིག་འདུག་ང་ཡི་རྒྱ་ནག་ནང་མར་ཡོང་རོགས་བྱེད་ཟེར་མཁན་ལན་མང་པོ་ཡོང་གི། ཡིན་ནའི་ཁོ་གང་ལྟར་རང་དབང་ལྡན་པའི་ཐོག་ནས་བྱ་ཁག་པོ་རེད་ད། ཁོ་དམར་པོའི་སྒྲིག་འཛུགས་ཀྱི་ཐོག་ནས་འདུག་འགྲོ་བསྡད་དུས། བྱས་ཙང་ད་ང་རྒྱ་གར་ལ་ཡར་བསྡད་བསྡད་དེ་བསྡམས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ནས་ཧི་མ་ལ་ཡའི་རི་རྒྱུད་དེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་པའི་སྐད་ཡིག་ཆ་བཞག་ནས་ཕལ་ཆེར་ད་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཧི་མ་ལ་ཡའི་རི་རྒྱུད་དེ་དེ་ང་ཚོ་དེ་སྔ་བོད་ལ་ཆོས་ཡོད་བསྡད་པ་རྒྱ་མིས་དམ་དྲག་ཞེ་པོ་བྱེད་བསྡད་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་བྱེད་ཐུབ་ན་བསམ་ནས་ངས་འབད་རྩོལ་བྱེད་ཀྱི་ཡོད་རེད། ཡང་གཞན་ད་ག་ཡིན།